དེ་རིང་ཕྱི་ལོ་2125། ཟླ་བ་4པའི་ཚེས་15ཉིན། འདི་ག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ། བོད་ཀྱི་དཔེ་མཛོད་ཁང་གི་དགོན་སྡེ་ཁག་ནང་ལ་ཚན་རིག་ལས་གཞི་འགོ་བཙུགས་ནས་མི་ལོ་25འཁོར་བའི་25འི་དུས་དྲན་སྲུང་བརྩིའི་སྐབས། ཐོག་མར་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་བསྟན་བདག་བླ་ཆེན་རྣམ་པར་སྒོ་གསུམ་གུས་ཕྱག་འབུལ་ཡས་ཡིན། ཨ་ནི། དེ་རིང་གི་འདུ་འཛོམས་འདིར་དངོས་སུ་ཕེབས་པའི་སྐུ་མགྲོན་གཙོ་བོ། ཤིན་ཏུ་བཀུར་འོས་བཀའ་བློན་ཁྲི་ཟུར་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག། དམིགས་བསལ་སྐུ་མགྲོན་བཀུར་འོས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། ཨ་ནི་སྤྱི་འཐུས་ཚོགས་གཙོ་གཞོན་པ། བཀའ་བློན་རྣམ་པ། ཁྲིམས་ཞིབ་པ་ཆེ་བ། ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་སྣེ་ཤན། དགོན་སྡེ་ཁག་ནས་ཕེབས་པའི་མཁན་ལས་ཟུར། དེ་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཚན་རིག་ལས་གཞི་འདི་ཡི་སྦྱིན་བདག་བོ་བི་སེ་གར་དང་ཁོང་གི་ནང་མི་དང་ལས་བྱེད། ལོ་མང་རིང་ཚན་རིག་སློབ་ཁྲིད་གནང་མཁན་ཚན་རིག་ཕྱི་རྒྱལ་ནས་ཕེབས་པའི་ཚན་རིག་དགེ་རྒན་རྣམ་པ། སློབ་གཉེར་ཁང་ཁག་གི་འགོ་ཁྲིད་རྣམ་པ། ཚན་རིག་ལས་གཞི་འདིར་འགོ་སྟོད་ནས་བྱས་ནས་མཉམ་ཞུགས་ཧུར་བརྩོན་གནང་མཁན་དགེ་འདུན་པ་དང་བཙུན་མ་རྣམ་པ། དེ་རིང་གི་ལས་གཞི་འདི་དངོས་སུ་ལག་བསྟར་གནང་མཁན་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམ་པ། ཨ་ནི་རྒྱལ་ཁབ་འདྲ་མིན་30སྐོར་ནས་བོད་ཀྱི་དཔེ་མཛོད་ཁང་དུ་སློབ་གཉེར་གནང་བར་ཕེབས་པའི་ཕྱི་རྒྱལ་བ་གཙོས་པའི་སློབ་ཕྲུག་རྣམ་པ། དེ་རིང་གི་བགྲོ་གླེང་ལ་གདན་ཞུ་བྱས་པའི་ཚོགས་པ་ཁག་གི་སློབ་མ་རྣམ་པ་བཅས་ལ་ངས་ཐོག་མར་སྐལ་བཟང་གི་དུས་སྐབས་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཁྱེད་རྣམ་པས་ང་ཚོའི་ལས་གཞི་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་ཡས་ཡིན། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གིས་གཉེར་བའི་དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞི་ཞེས་པ་འདི་ཕྱི་ལོ་1999ལོར་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་ལྟར་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་ཨ་མཆོག་རིན་པོ་ཆེ་སྐབས་འགོ་བཙུགས་པ་ཅིག་རེད། དེ་ཡང་ད་ལྟ་འདི་དངོས་སུ་ཕེབས་པའི་བོ་བི་སེ་གར་ཁོང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ངས་ཕྱག་རོགས་ཅིག་ཞུ་འདོད་འདུག། ག་འདྲས་ཅིག་ལ་ངས་ཕྱག་རོགས་ཞུ་ཐུབ་ཀྱི་ཡོད་ན་ཟེར་དུས། སྐུ་མདུན་གྱིས་དགོངས་པ་ཁྱོན་ནས་མ་བཞེས་པ་བྱས་རྗེས་ཚན་རིག་ལམ་སང་གསུང་གི་འདུག། བྱེད་དུས། རྒྱུན་རིང་པོ་ཅིག་ནས་ཚན་རིག་བསླབ་ཡས་དེ་དགོངས་པ་ཆེན་པོ་ཅིག་བཞེས་བསྡད་ཡོད་ས་རེད་ཟེར་བྱས་ནས། དེ་ནས་བྱས་ནས་ད་ད་ལྟ་བར་དུ་ལོ་25རིང་ལ་ཁོ་རང་རོགས་པ་བྱས་ནས་འདུག་བསྡད་དེ་ཡོད་རེད། ད་དེ་ནས་ད་ལྟ་ཨ་མཆོག་རིན་པོ་ཆེ་སྐབས་ཀྱི་བོད་ཀྱི་དཔེ་མཛོད་ཁང་དུ་ལས་གཞི་དེ་འགོ་བཙུགས་ཡིན་པའི་སྐབས་ལ་ལས་གཞི་དེ་དང་འབྲེལ་བའི་གི་ཆེད་ལས་མཁས་པ་མི་སྣ་གཅིག་ཀྱང་ཡོད་མ་རེད། དེས་མ་ཚད། ཨ་ནི་ང་སླེབས་པའི་སྐབས་ལ་ཡང་ཆེད་ལས་མཁས་པ་ཡོད་མ་རེད། ལས་གཞི་ཐོག་མ་འདིའི་ཆེད་དུ་ཚན་རིག་དགེ་རྒན་དང་སྐད་སྒྱུར་བ་ཞེ་དྲག་ཡོད་མ་རེད། དེ་བྱེད་དུས་ང་ཚོས་ད་ཚན་རིག་གི་ཟབ་སྦྱོང་ཅིག་བཙུགས་དགོས་ཡོད་ན། ཨ་ནི་བོད་ཁྱིམ་ཊི་སི་ཝི་གི་དགུན་ཁ་གུང་སེང་ག་དུས་འཁེལ་འདུག་ད་བྱས་ནས། ཨ་ནི་ཁོ་ཚོ་དགེ་རྒན་དེ་ཚོ་ད་ཁ་ཤས་དེ་ཕེབས་བཞག་དེ་རེ་བ་བརྒྱབ་བྱས་ནས་ཚུགས་ནས་འདུག་བྱས་ནས། ཨ་ནི་རིམ་པས་རིམ་པས་ང་ཚོ་ཡིན་ན་ཡང་ད་ལས་གཞི་འདི་འགོ་བཙུགས་ནས་དང་པོ་ང་ཚོ་སེ་གར་ཚན་རིག་སྣེ་ཁྲིད་ཟབ་སྦྱོང་ཟེར་ཅིག་ད་དགེ་འདུན་པ་མང་པོ་ཅིག་ལ་ལོ་མང་པོ་ཟབ་ཁྲིད་གནང་ཡས་ཅིག་བྱས་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ངས་ཀྱི་བསམ་འཆར་རེ་ཅིག་བཏང་བྱས་ནས། ད་འདི་ཚན་རིག་འདི་བསླབ་དུས་ཁོ་སློབ་ཁྲིད་གཅིག་པུ་མ་ཡིན་པ་མཐོང་ཡས་ཅིག་དགོས་ཀྱི་ཡོད་ཙང་། དགོན་པ་སོ་སོའི་ནང་ལོགས་ལ་ཚན་རིག་གི་ལྟེ་གནས་ཁང་འདྲ་བོ་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ལབ་བྱས་ནས། ཨ་ནི་དེ་དུས་དགོན་པ་སོ་སོའི་ནང་ལ་དེ་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ། ཁང་པ་རེ་རེ་འདྲ་བོ་དེ་འདྲས་སྤྲད་འདུག་འདུག་བྱས་ནས་ག་ལེ་ག་ལེ་ཡར་རྒྱས་ཕྱིན་ནས། ད་དགོན་སྡེ་ཁག་ནང་ལོགས་ལ་ཚན་རིག་ལྟེ་གནས་ཁང་དཔེ་མ་སྲིད་ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་དེའི་སྐབས་དེ་ངས་ཁོ་རང་ལ་ཞུ་ཡས་བྱུང་། ད་ངས་ཀྱི་འདུག་སེ་ཅིག་རེ་སྐུལ་བྱས་ནས་དགོན་པ་ཁག་ནང་ལ་ཚན་རིག་གི་ལྟེ་གནས་ཁང་དང་ཡོད་རེད་དེ། ཚན་རིག་གོ་སྒྲིག་བྱེད་མཁན་དཔེ་མཛོད་ཁང་རང་ལ་ཚན་རིག་ལྟེ་གནས་ཁང་ཡོད་མ་རེད། དེ་བྱེད་དུས་དེ་འདྲས་ཅིག་བཙུགས་ན་ཡག་པོ་མི་འདུག། ཁྱེད་རང་མཐུན་འགྱུར་བྱས་ན་ཡག་པོ་མི་འདུག་ཟེར། ཞེ་དྲག་ཡག་པོ་འདུག་ཟེར་ནས་ང་ཚོ་ད་ལྟ་དཔེ་མཛོད་ཁང་ལ་ཚན་རིག་ཨ་ནི་སེ་གར་ཚན་རིག་ལྟེ་གནས་ཁང་བཙུགས་བྱས་ནས། ཨ་ནི་ཟབ་སྦྱོང་མང་པོ་ཞིག་ཡང་ཕྱི་ལོགས་ལ་འགྲོ་སོང་བཏང་ནས་འགྲོ་མི་དགོས་པ་ཡ་གིར་ཚུགས་ཐུབ་པ་བྱས་ནས་སྟབས་བདེ་པོ་ཅིག་ཆགས་བསྡད་ཡོད། དེ་ནས་ང་ཚོས་ད་ངས་རྒྱས་པོ་ཞེ་དྲག་ཞུ་གི་མེད། ད་ནི་ང་ཚོས་དེབ་ཆུང་ཅིག་འདི་བཀྲམ་བཞག་ཡོད། འདི་ནང་ལ་ལོ་རྒྱུས་ཆ་ཚང་ཡོད། དང་པོ་ངས་ཚན་རིག་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་བཞིན་བྱས་ནས་ཚན་རིག་གི་ལས་ཀ་འདི་བཙུགས་ཡོང་དུས་ནས། ད་འདི་ལོ་རྒྱུས་འདི་ལྡན་པའི་གི་ལས་ཀ་ཅིག་རེད། དེ་འདྲ་བྱེད་དུས་ང་ཚོ་ཚན་རིག་ཟབ་སྦྱོང་དང་པོ་ཚུགས་དུས་ནས་དགེ་རྒན་སུ་སླེབས་པ་རེད། སྦྱིན་བདག་སུ་རེད། དགེ་འདུན་པ་ཕོ་མོ་ག་ཚད་མཉམ་ཞུགས་བྱས། ཚང་མ་ཐོ་འགོད་བྱས་ནས་ཉར་དགོས་ཟེར་བྱས་ནས། ད་ད་ལྟ་འདི་ན་ཆ་ཚང་ལོ་25གི་ལོ་རྒྱུས་ཆ་ཚང་འདི་ནང་ལ་སྙིང་བསྡུས་ཅིག་འདུག་སེ་འཁོད་དེ་ཡོད་ཟེར་ཞུ་ཡ་ཡིན། ངས་འདི་གཟིགས་རོགས་གནང་ཅིག། ངས་འདི་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་མི་དགོས་བྱས། དེའི་རྗེས་དེ་ལ་ང་ཚོ་སློབ་ཐོན་ཟིན་པའི་ཚན་རིག་ལས་འཆར་ཟེར་ཞིག་བཙུགས་རེད། ད་འདི་ག་རེ་ཟེར་ན། Science for Monastic Graduates ཟེར་ཞིག་བཙུགས་རེད། འདི་ག་རེ་ཟེར་ན། སྐུ་མདུན་བཀའ་སློབ་གནང་བ་ནང་བཞིན་ང་ཚོ་ཚན་རིག་ཏོག་ཙམ་རྒྱུན་སྐྱོང་ལག་བསྟར་དགོས་ཀྱི་ཡོད་ན། ཨ་ནི་དགོན་སྡེ་ཁག་ནང་གི་སློབ་གཉེར་ཐོན་ཚར་མཁན་ དུས་ཚོད་ད་འགོ་ཁྲིད་ར་བ་ཆགས་ཡོང་གི་ཡོད་དུས་དུས་ཚོད་ནང་ལ་ཏོག་ཙམ་ཅིག་ཚན་རིག་གོ་རྟོགས་བྱུང་ན་ཨེ་ནས་མཇུག་མ་ཡང་མཇུག་སྐྱོང་བྱེད་ལ་ཁྱད་པར་ཡོད་ས་རེད་ལབ་ནས་དེ་འདྲས་ཅིག་བཙུགས་བྱས་ནས་འདི་ལོ་མང་པོ་ད་མུ་མཐུད་ནས་བྱས་ཡོད་རེད། དེའི་རྗེས་དེ་ལ་ང་ཚོས་ད་ཅིག་ལས་གཞི་སྣ་མང་ཐོག་ནས་སྤེལ་དགོས་ཡོད་ཙང་འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པའི་རྒྱལ་སྤྱིའི་ཚོགས་འདུ་ཟེར་ཅིག་ད་ཚོགས་འདུ་ཕལ་ཆེར་ཐེངས་བརྒྱད་དགུ་ཅིག་ཚོགས་ཡོད་རེད། དེ་ས་ཆ་འདྲ་མི་འདྲ་ཨ་མི་རི་ཀ་ལ་ཚོགས་ཡོད་རེད། དེ་ནས་འབྲས་ལྗོངས་དང་ད་ལྡེ་ར་ལྡུན་དང་ད་ལྡི་ལི་དང་ག་པར་ཡིན་ས་ཚོགས་ཡོད་རེད། དེ་ལས་གཞི་གཅིག་རེད། དེའི་རྗེས་དེ་ལ་སྲས་མཁར་བཙུན་མའི་ཚན་རིག་སྣེ་ཁྲིད་ཟབ་སྦྱོང་ཟེར་རྒྱུ་ཡང་བཙུན་མ་ཚོ་ལ་དམིགས་བསལ་གྱི་ཟབ་སྦྱོང་སྤྲད་དགོས་ཡའི་གནད་འགག་ཅིག་ད་ངས་རྒྱུ་མཚན་མང་པོ་ཞུ་མི་དགོས་ཅིག་ཆགས་ཀྱི་ཡོད་ཙང་དེ་བཙུན་མའི་ཚན་རིག་སྣེ་ཁྲིད་ཟབ་སྦྱོང་ཅིག་འགོ་བཙུགས་བྱས་ནས་ད་ལྟ་ཡང་ང་ཚོ་དགེ་འདུན་ད་བཙུན་མ་ཕལ་ཆེར་40ཟ་མ་ཟིན་ཅིག་ཟབ་སྦྱོང་ཚུགས་ཚར་ཟིན་ཁོ་ཚོ་འདིར་ཕེབས་བསྡད་ཡོད་རེད། དེ་རིམ་པ་མང་པོ་ཞིག་འགྲོ་ཡོད་རེད། དེའི་སྒང་དེ་ལ་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཚོགས་ཆེན་ཟེར་བྱས་ནས་ད་ཚན་རིག་ཡག་པོ་ཅིག་ཡོང་ཡས་ལ་ཨ་ནི་བརྡ་ཆད་དེ་གྱད་བོད་སྐད་ལ་ཚུར་བསྒྱུར་དགོས་འདུག་ཟེར་ནས་ཨ་ནི་ཨེ་མོ་རི་ད་ཁོང་ཚོ་ད་ང་ཚོ་མཉམ་ལས་ལོ་མང་བྱས་ནས་ཚན་རིག་གི་བརྡ་ཆད་ཚིག་མཛོད་དང་པོ་དེ་ད་བཏོན་ཐུབ་པ་འདུག་བྱུང་ཡོད་རེད། དེའི་རྗེས་དེ་ལ་ཡང་ལས་གཞི་གསར་པ་ཅིག་དགེ་འདུན་པ་དང་བཙུན་མའི་ཆེད་དུ་དེང་དུས་ཚན་རིག་ཟབ་སྦྱོང་ཟེར་ཅིག་ཆོས་རིག་ལས་ཁུངས་དང་མཉམ་དུ་དཔེ་མཛོད་ཀྱི་འདི་བྱེད་ཐུབ་ཀྱི་རེད་པས། དགེ་རྒན་དེ་ཚོ་བཏང་ཐུབ་ཀྱི་རེད་པས་ཟེར་ཡིན་དང་ཡིན་ཟེར་གྱི་མཉམ་ལས་བྱས་ནས་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་ཟེར་བྱས་ནས་ལོ་མང་པོ་ཅིག་རིང་ལ་ད་ཅིག་ཏོག་ཙམ་གཞི་རྒྱ་ཆེ་བའི་གི་ཡང་འཆར་གཞི་ཡོད་པ་ཅིག་བྱས་བྱས་ནས་དེ་མཉམ་དུ་ཡང་ང་ཚོ་ལས་གཞི་ལོ་མང་པོ་འགྲོ་ཡོད་རེད། དེ་ནས་རིམ་པས་རིམ་པས་བལ་ཡུལ་ནང་ལོགས་ལ་ཚན་རིག་གི་ངོ་སྤྲོད་ལས་གཞི། འབྲུག་ནང་ལ་ཚན་རིག་ལས་གཞི་ཁ་ཤས་ཚུགས་ཡོད་རེད། འབྲས་ལྗོངས་ནང་ལ་ཚན་རིག་གི་ཟབ་སྦྱོང་དེ་གཅིག་ཡོད་རེད། དེ་ནས་ང་ཚོ་འགྲེམས་སྟོན་སྐོར་སྐྱོད་ཟེར་བྱས་ནས་ཚན་རིག་གི་འདི་བསླབ་པའི་སྐབས་ལ་ད་དངོས་སུ་མཐོང་ཡས་ཅིག་དགོས་ཀྱི་ཡོད་ཙང་ཨེ་ནས་ཅིག་དཔེར་ན་དབང་པོ་ལྔ་གི་སྐོར་ཡིན་ན་ཡང་ནང་པའི་འདོད་ཚུལ་འདུག་སེ་རེད། ཚན་རིག་གི་འདོད་ཚུལ་དེ་འདྲ་རེད་ཟེར་དུས་ཚོད་ད་ལྟ་ཡས་ཀློག་ཡས་ཡོད་མཁན་ཅིག་བཟོས་བྱས་ནས་ང་ཚོ་དེ་འགྲེམས་སྟོན་ཁག་ཁ་ཤས་བཟོས་ཡོད། ད་དེ་རིང་ཆ་ཚང་མ་གི་འགྲེམས་སྟོན་ཞུས་ཡོད། ཨ་ནི་ལྷོད་ལྷོད་ཅིག་དུས་ཚོད་ཡོད་ན་ལྷག་པར་དུ་སློབ་ཕྲུག་ཚོ་ལྷོད་ལྷོད་ཡོད་ན་བློ་སྐྱེད་མང་པོ་ཡོད་རེད། དེ་ནང་འདི་དཀའ་ལས་ཞེ་དྲག་རྒྱབ་ཅིག་བྲིས་བཞག་ཆོག་ཅིག་རེད། ཚན་རིག་མཁས་པ་དང་གི་ང་ཚོ་དེ་ཟབ་སྦྱོང་ལ་ཡོང་མཁན་ད་དགེ་བཤེས་དང་དགེ་འདུན་པ་མཁས་པ་གིས་བཟོས་བཞག་ཆོག་ཅིག་དེ་གཅིག་ཡོད་རེད། དེ་ནས་ང་ཚོ་ད་ལྟ་ཀོ་བིད་19དཀའ་ངལ་ཞིག་བྱུང་དེ་འདྲ་བྱེད་དུས་ཨ་ནི་དཔེ་མཛོད་ཁང་ལ་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་རེད། ད་Sound Proof Recording Studio སྒྲ་འཇུག་བྱེད་ས་དང་ཐད་གཏོང་བྱེད་ས་སྤྱིར་བཏང་ནས་ཁ་ཤས་ཅིག་བཟོས་ཡོད་རེད། དེ་ནང་ནས་ད་ལྟ་ཚན་རིག་སྡེ་ཚན་ནང་ལ་རྒྱང་སྐྱོད་ཤེས་ཡོན་ཁང་ཟེར་གྱི་Distance Learning Center ཟེར་གྱི་བཙུགས་བྱས་ནས་དེ་ད་དཔེ་ཅིག་ནད་ཡམས་ཡོད་མེད་ལ་མ་ལྟོས་པ་ནས་ང་ཚོ་ལས་གཞི་འགྲོ་ཡས་ཅིག་བྱུང་ཡོད་རེད། དེ་ནས་ད་ལྟ་ཚན་རིག་དགེ་རྒན་འོས་སྦྱོང་ཟེར་ཡང་ལས་རིམ་གཅིག་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲའི་དེ་ལ་སོགས་པ་ད་ངས་སྨོས་སེ་སྨོས་སེ་ཅིག་བྱས་ནས་དེ་འདྲའི་ལས་གཞི་མང་པོ་ཅིག་ད་ལྟ་བར་དུ་ཡག་པོ་བྱུང་སོང་ཟེར་ཅིག་དེ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ཚ་ཚང་མས་མཁྱེན་ཚར་རེད་དེ། གང་ལྟར་ཚན་རིག་ལ་སོགས་པ་མིའི་བྱ་སྤྱོད་ག་འདྲ་བྱས་ན་ཡང་མི་ལ་ཕན་པ་ཅིག་དང་མ་གནོད་པ་ཅིག་དགོས་ཀྱི་རེད། ཨ་ནི་ཚན་རིག་དང་འཕྲུལ་རིག་གི་ལས་ཀ་བྱེད་སྟངས་འདིའི་ནང་ལ་མིའི་བཟང་སྤྱོད་ཀྱི་ཐད་ཀྱི་ལྟ་སྟངས་དེ་ད་ལྟ་འདང་གི་མི་འདུག་བྱས་ཙང་འབྲེལ་ལམ་བྱེད་དགོས་གཅིག་ད་དེ་གསུང་གི་ཡོད་རེད། ཨ་ནི་གཉིས་པ་དེ་ཕྱི་དངོས་པོའི་གནས་ཚུལ་ཐད་ཡང་ནང་ཆོས་ནང་ལ་ཁ་མ་གསལ་བ་མང་པོ་ཞིག་དཔེར་ན་རྡུལ་ཕྲན་དང་དེ་འདྲའི་སྐོར་ནས་མང་པོ་ཅིག་ཚུར་བློ་སྐྱེད་ལེན་ཡ་མང་པོ་འདུག་ཟེར་བྱས་ནས་ད་དེ་འདྲས་ཀྱི་ད་བཀའ་སློབ་མང་པོ་ཅིག་གནང་ཡོད་རེད། ད་ཚང་མས་མཁྱེན་མཁྱེན་པ་རེད། ངས་དེ་སྨོས་སེ་སྨོས་སེ་བྱས་ནས། བྱས་ཙང་དེ་རིང་གི་དུས་ཚོད་འདི་ངས་ཏོག་ཙམ་སྐལ་པ་བཟང་པོ་ཅིག་བརྩི་གི་ཡོད། སྐལ་པ་བཟང་པོ་བརྩི་དགོས་ག་རེ་ཟེར་ན། ལོ་25འི་རིང་ལ་ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ལྟར་ཨ་ནི་བོད་པའི་སྲས་མཁར་ཁྱིམ་ཚང་གིས་རོགས་པ་བྱས་པ་ལ་བརྟེན་ནས་ལོ་25རིང་ལ་ད་ང་ཚོ་ཅིག་ལོ་རེ་ལ་ཟབ་སྦྱོང་ཕལ་ཆེར་ཐེངས་ལྔ་ཙམ་དྲུག་ཙམ་ཆད་མེད་ཚོགས་ཡོད་རེད། དེ་ཚོགས་པ་ལ་བརྟེན་ནས་ཨ་ནི་ཅིག་ཡག་པོ་ཅིག་བྱུང་སོང་བསམ་པ་འདུག་ད་ཞེ་པོ་ཞེ་པོ་ཅིག་གྲུབ་འབྲས་ཐོན་པ་དེ་བྱུང་ཡོད་མ་རེད་དེ། ཡིན་ན་གོང་ས་མཆོག་གི་བཀའ་དགོངས་ཕྲན་བུ་ཞིག་སྒྲུབ་ཐུབ་སོང་བསམ་པ་ཅིག་འདི་དྲན་གྱི་ཡོད། ད་ཡིན་ན་ཞོར་འཕྲོས་ར་ཅིག་ཞུ་ཡ་ཅིག་ལ། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་ཡིན་པའི་ཆ་ནས་ངས་བོད་ཀྱི་དཔེ་མཛོད་ཁང་གི་ལས་གཞི་གཙོ་བོ་དེ་ཚན་རིག་བསླབ་ཡས་བརྩི་གི་མེད། ལས་གཞི་གཙོ་བོ་དེ་བོད་པའི་སྐད་དང་ཆོས་དང་རིག་གཞུང་ཉམས་འགྲོ་གི་ཡོད་ཙང་འདི་ལ་ཤུགས་རྒྱག་གི་ཡོད་མ་གཏོགས་མཁན་ཡང་ཁ་ཤས་ཀྱིས་དེ་ཚན་རིག་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ཏེ་ཆོས་དང་དེ་ཚོ་ཅིག་རྒྱབ་ལ་གཡུག་ཟེར་རོ། དེ་སྔོན་མ་ནས་ངས་མང་པོ་ལབ་མྱོང་། ཟབ་སྦྱོང་སྐབས་ལ་ལབ་མྱོང་། དེ་ཡང་ཅིག་ཞུས་བཞག་ན་བསམས་སོང་། བྱས་ཙང་འདུག་སེ་བྱས་ནས་ད་ཚན་རིག་བསླབ་པ་ལ་བརྟེན་ནས་བོད་དང་ཧི་མ་ལ་ཡའི་དགེ་འདུན་ཕོ་མོ་སྟོང་ཕྲག་ཁ་ཤས་ལ་ཚན་རིག་གི་ཤེས་ཡོན་ཕུལ་ནས་ཕན་ཐོགས་མངོན་གསལ་ཅིག་བྱུང་ཡོད་པ་འདུག་སེ་ཡིན། ད་འདི་གཅིག་བྱས། ད་ཁ་ཤས་ངས་ད་གིན་ཞུས་ཚར་ཡིན་ས་རེད། ཨ་ནི་ཚན་ཆོས་འདི་ཚན་རིག་དང་ད་ནང་ཆོས་གཉིས་བར་འབྲེལ་ལམ་དེ་ག་འདྲས་ཡོད་རེད་ཟེར་དུས། འབྲེལ་ལམ་བྱེད་དགོས་དེ་ག་རེ་རེད་ཟེར་དུས། སྤྱིར་བཏང་ནམ་རྒྱུན་ངས་བཤད་དེ་ལ་ཚན་རིག་དེ་མིག་གི་གཟུགས་པོ་འཚོལ་ཡས་བཟོ་འདྲ་བོ་ཅིག་རེད། ད་མེ་ཊི་རི་ཡལ་མཐོང་ཡས་ཡོད་གི། ནང་ཆོས་དེ་གཙོ་བོ་སེམས་དང་འབྲེལ་བ་ཡོད་དེ་ངེས་ཅིག་ཡིན་དུས། ད་ཚན་རིག་དང་ནང་ཆོས་ཀྱི་འབྲེལ་བ་དེ་ལུས་དང་སེམས་ཀྱི་འབྲེལ་ལམ་བཟོ་འདྲ་བོ་ཅིག་ཐོག་ནས་སྐད་ཆ་བཤད་ཡས་ཡོད་ས་རེད། ཨ་ནི་ཚན་རིག་དང་ནང་ཆོས་གཉིས་ཀ་གི་སྤྱིར་བཏང་བློ་ཕྱོགས་སུ་མ་ལྷུང་བ་ཐོག་ནས་ཨ་ནི་བདེན་དོན་ལ་དཔྱད་པ་བྱེད་ཤེས་ཅིག་དང་། ཨ་ནི་སོ་སོ་གིས་ཅིག་དཀའ་ངལ་མང་པོ་ཅིག་མ་ཤེས་ནས་རྨོངས་པའི་དབང་གིས་ཡོང་གི་ཡོད་ཙང་། ལུས་ཀྱི་དཀའ་ངལ་ཡིན་ན་རེད། སེམས་ཀྱི་དཀའ་ངལ་ཡིན་ན་རེད། དེ་མ་ཤེས་པ་ནས་ཡོང་གི་ཡོད་ཙང་། དེ་སེལ་ཆེད་དུ་ད་ཆོས་ཚན་གཉིས་ཀ་དམིགས་བསྡད་པ་ཅིག་རེད། ད་ངས་རྒྱས་པོ་ཞུ་དགོས་ཡ་གང་ཡང་མི་འདུག་ཨ་ནི་གཉིས་ཀ་གི་རྒྱུ་མཚན་དང་སོ་སོ་དངོས་སུ་མྱོང་བ་དེ་ལ་ར་གཏུག་དགོས་རེད་མ་གཏོགས་ཀྱི་དེ་ག་ས་ཅིག་གོ་སོང་ཐོས་སོང་ཟེར་དེ་འདྲ་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ཟེར། དེ་འདྲ་ཅིག་ཡོད་ཙང་ད་དེ་འདྲའི་ལམ་བྱེད་དགོས་རྒྱུ་མཚན་གཅིག་འདི་ཆགས་ཀྱི་འདུག་ཨ་ནི་ང་རང་ངོས་ནས་ད་ལྟ་ཡང་འདི་དམིགས་བསལ་གྱི་གོ་སྐབས་འདི་བཟུང་ནས་རེ་སྐུལ་ཞུ་ཡས་གཅིག་ལ། ང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་པ་ཚོས་གཙོ་བོ་སོ་སོའི་སྐད་དང་ཡི་གེ་རིག་གཞུང་ཆོས་བཅས་ལ་སྤུས་དག་པོ་བྱས་ནས་ཉར་དགོས་འདུག་དེ་ངས་དེ་རིང་གོ་སྐབས་འདི་བཟུང་ནས་ཞུ་འདོད་བྱུང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་མང་པོ་གནང་མྱོང་ཡོད་རེད། ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ད་ཅིག་ཁྲོམ་འདྲ་བོ་བྱས་ན་ད་ཁྲོམ་རྒྱས་པོ་ཞེ་པོ་ཅིག་སྟོན་ཡས་ང་ཚོ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་འདུག་ཨ། ཡིན་ན་ང་ཚོ་འདི་མི་ཆ་སྐྱོ་དྲགས་ནས་ཁྲོམ་འདི་ཞེ་དྲག་སྟོན་ཐུབ་ཀྱི་མི་འདུག་ཨ་ཞེས་ཅིག་བཀའ་གནང་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་ད་ང་ཚོ་ཧི་མ་ལ་ཡན་དང་བོད་པ་ཚོས་ཀྱི་སོ་སོའི་སྐད་དང་ཡི་གེ་འདི་ཉར་ཚགས་བྱེད་དགོས་ཡས་འདི་དེ་ག་ས་ཞེན་ཁོག་གི་སྐད་ཆ་མེད། དཔེར་ན་ངས་འདི་ལུང་གཉིས་གསུམ་གྱི་དྲངས་ན་སྐྱོན་ཨ་ཡོད་བསམ་པ་ར་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར། སེམས་ཀྱི་གནས་ལུགས་དེ་ཡག་པོ་ཤེས་ནས་དེ་ལ་བཅོས་བསྒྱུར་ཅིག་བྱེད་མ་ཐུབ་ན། ཁྱོད་རང་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་མེད་པ་བཟོ་གི་ཡིན་ག་ཚད་ལབ་ན་འདུག་སེ་འཁྱམས་བསྡད་ཅིག་མ་གཏོགས་ཡོང་གི་མ་རེད་ཟེར། དེ་གཅིག་དྲངས་སྙིང་བྲོད་སོང་། ད་ག་ནང་བཞིན་ད་ལྟ་ང་ཚོ་ཚད་མའི་ནང་ལོགས་ལ། གླང་དང་དུར་བྱེད་དེ་ཉིད་ནི། ཐབས་དང་བཅས་པར་རིག་འཛིན་པ། གང་དུ་ཚད་མ་ཉིད་དུ་གྱུར། ཐམས་ཅད་རིག་འཛིན་མ་ཡིན་ནོ། གལ་ཏེ་རིང་ཐུང་ཚད་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་བྱེད་ཟེར། མི་ཕྱི་དངོས་པོ་དང་དེ་འདྲ་མང་པོ་ཅིག་སྦྱང་དང་སྦྱང་དགོས་ཀྱི་ཡོད་རེད་དེ། གཙོ་བོ་བླང་དགོས་ཡས་དེ་ག་རེ་རེད། དོར་དགོས་ཡས་རེད། དེ་ཤེས་དགོས་རེད། དེ་མ་གཏོགས་དེ་ག་སེ་གནས་ཚུལ་འདྲ་མི་འདྲ་ཅིག་ཐག་རིང་པོ་ང་ཚོ་མཐོང་མ་ཐུབ་ཀྱི་མཐོང་ཐུབ་པ་དང་གོ་མ་ཐུབ་པའི་གོ་ཐུབ་པ་ཙམ་དེ་འདྲའི་རྩ་ཆེན་པོ་ཡིན་ན། ཨ་ནི་ཁྱོད་རང་གི་སང་ཉིན་ནས་ཁྱོད་རང་དགེ་རྒན་དེ་བྱ་རྒོད་དེ་ཚོ་སྐད་བཏང་། མིག་གིས་མཐོང་མ་ཐུབ་པའི་བྱ་རྒོད་དང་སེམས་ཅན་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཟེར་དུས་དུས་ཚོད་ཡང་བསམ་བློ་བཏང་ས་རེ་ཅིག་ངས་ཡོད་ཙང་། འདི་གཅིག་ཞུ་འདོད་བྱུང་། ད་ག་ནང་བཞིན་དུས་རབས་བརྒྱད་པར་བྱོན་པའི་གསང་སྔགས་ནང་རྒྱུད་ལ་ཧ་ཅང་གི་མཁས་པ་ཡིན་དེ། སློབ་དཔོན་ཆེན་པོ་སངས་རྒྱས་གསང་བས། འགྲོ་བ་རིགས་དྲུག་ཐོག་མེད་གར་སྐྱེས་པ། རང་བྱུང་རིག་པའི་རྒྱལ་པོ་རང་དབང་ཆེ། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུལ། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱའོ། དེ་ཕྱིར་སེམས་ཀྱི་མཚན་ཉིད་ལེགས་པར་རྟོགས་ཟེར་ནས་ཁོང་གིས་གསལ་པོ་ཞེ་པོ་ཅིག་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ཤེས་ཡས་དེ་གལ་ཆེན་པོ་རེད་དེ། དེ་ཤེས་ན་ཡང་ཤེས་བྱ་དེ་དབུལ་པོ་རེད། ཞེ་དྲག་ཞེ་དྲག་ཕྱུག་པོ་མ་རེད། ནང་གི་སེམས་ཀྱི་འགྲོ་སྟངས་དེ་ཤེས་ན་ཨེ་ནི་ཤེས་བྱ་དེ་ཕྱུག་པོ་རེད་ཟེར་གྱི་དེ། ང་དང་པོ་ཀློག་ཡོང་དུས་ནས་དེ་ང་རང་སེམས་ལ་ཕན་པོ་ཞེ་པོ་ཅིག་བྱུང་། དེ་བྱེད་དུས་ཕྱི་ལོགས་ཀྱི་ད་ཚན་རིག་དང་ཅིག་ཕྱི་ལོགས་ཀྱི་དངོས་པོ་དངོས་ཁམས་རིག་པ་དང་དེ་འདྲའི་སྐོར་ལ་སྦྱང་དགོས་མ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་དེ་ང་ཚོ་ཅིག་གཙོ་བོ་སེམས་ཀྱི་བཅོས་བསྒྱུར་བྱེད་ཅིག་མ་བྱུང་ན། ང་རང་བཟོ་འདྲ་པོ་ཅིག་ད་འདུག་ཡོང་གི་འདུག་ད་ཉམས་ལེན་བྱེད་ཐུབ་ཀྱི་འདུག་ཟེར་གྱི་མེད་དེ། ཕན་ཐོགས་ཞེ་དྲག་མེད་དེ། ངས་ཁྲ་ཁྲ་ཟིང་ཟིང་ཞེ་པོ་ཅིག་ལ་ང་ཚོ་མགོ་འཁོར་བསྡད་ཀྱི་ཡོད་རེད་བ། དྲང་པོ་ཞུས་ན། ད་ཁྲ་ཁྲ་ཟིང་ཟིང་མང་པོ་བཟོ་མཁན་དེ་འཕྲུལ་རིག་དང་ཚན་རིག་འདི་ཚོ་གི་རེད་བ། ཚན་རིག་དང་འཕྲུལ་རིག་དེ་ཁོ་རང་ངོ་བོའི་ཆ་ནས་སྡུག་ཅག་རེད་ཟེར་ལབ་ཡས་གང་ཡང་ཡོད་མ་རེད་དེ། དེ་བེད་སྤྱོད་བཏང་མཁན་ཁ་ཐུག་ཞུ་བ་ནི་མི་མང་ཆེ་ཅིག་གིས་དཔལ་འབྱོར་དང་དབང་ཆ་དང་དམག་དང་དེ་འདྲས་ཁོ་རང་དོན་དུ་གཉེར་ནས། འགྲན་བསྡུར་དང་དེ་འདྲས་ཁོ་རང་དོན་དུ་གཉེར་ནས་བཟོ་ཡོང་དུས་ང་འཕྲུལ་རིག་དེ་ཉེན་ཁ་ཚ་བོ་ཞེ་པོ་ཐོན་གྱི་འདུག་ཚན་རིག་ཉེན་ཁ་ཚ་བོ་ཞེ་པོ་ཐོན་གྱི་འདུག་བྱས་ཙང་ད་དེ་ལ་དེ་ཁ་བསྒྱུར་བྱེད་མཁན་དབང་བསྒྱུར་བྱེད་མཁན་མི་དེ་གྱིས་ཏོག་ཙམ་ཅིག་གཞན་ཕན་དང་དེ་འདྲས་ཅིག་མེད་མཁན་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ང་ཚོ་བོད་པའི་ནང་ལོགས་ཡིན་ན་ཡང་ང་ཚོ་གི་ད་རྒྱུ་ཅ་ལག་དངོས་པོ་དེ་ཚོ་ལ་ཟང་ཟིང་ཟེར་གྱི་ཡོད་རེད་བ། ཚིག་དེ། ཁོ་འདྲ་མི་འདྲ་བྱུང་ན་ཟང་ངེ་ཟིང་ངེ་བཟོ་མཁན་ཅིག་ཡང་མིན་ན་ནོར་ཟེར་གྱི་ཡོད་རེད་བ། ནོར་འཁྲུལ་ཚང་མ་ཁོའི་རྩ་ནས་བཏང་གི་ཡོད་ཙང་ནོར་ཟེར་ལབ་ཀྱི་འདུག་བ། དེ་ཚོ་བསམ་བློ་བཏང་ཡས་མང་པོ་འདུག་བ། འདི་ངས་ཡང་ཞོར་ལ་ཅིག་ད་ལོ་གཞོན་པ་ཚོའི་ཆེད་དུ་རྒན་པ་ཚོས་མཁྱེན་གྱི་རེད་དེ། དེ་ཉེན་ཁ་ཚ་པོ་ཐོག་གི་འདུག་དེང་སང་ཆ་བཞག་ན་དཔེར་ན་Artificial Intelligence ང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། དེ་ད་ངའི་སེམས་པ་དེ་ཞེད་སྣང་སྐྱེ་གི་འདུག་ད་ཁོ་དཀའ་ངལ་མང་པོ་བཟོ་ཡས་ཅིག་མི་ཁ་ཤས་ཅིག་གིས་དེ་བྱེད་ཡས་ཅིག་མ་གཏོགས་ཀྱི་ཁ་ནས་མང་ཚོགས་ཟེར་ག་ཅིག་མང་ཚོགས་ལ་ཕན་ཡས་ཞེ་དྲག་ཟེར་མཁན་མི་འདུག་བ། འོ་དེ་བྱེད་དུས་ཕྱི་དངོས་པོའི་གི་མཐུན་རྐྱེན་འདི་མཐུན་རྐྱེན་རང་ལ་བསྒྱུར་བ་མ་གཏོགས་ཀྱི་རྣམ་གཡེང་དང་འདོད་རྔམ་གྱི་དབང་དུ་མ་ཤོར་བ་བྱུང་ན། ཨ་ནི་འཛམ་གླིང་སྤྱི་དང་སོ་སོ་རང་ཉིད་ལ་གི་ལུང་པ་དང་ག་རེ་ཐོག་ལ་ཡིན་ན་ཞབས་འདེགས་ཞུ་ཐུབ་པ་ཅིག་ཡོང་ས་རེད་བ། དེ་འདྲ་བྱེད་དུས་ཚན་རིག་སྦྱང་ཡས་དེ་ཡང་ཁོ་ཤེས་རབ་ཆེ་བའི་རྒྱུད་ལ་མ་འགྲོ་བ་ཅིག་དགོས་ཀྱི་འདུག་ཟེར་ཅིག་ཞུ་འདོད་བྱུང་། དེ་ནས་རྨོངས་འཆར་གཞན་དག་ཅིག་ལ། ཕྱོགས་གཅིག་ནས་ང་ཚོ་གནས་ཚུལ་གཏིང་རིང་པོ་མ་ཤེས་ནས། དཔེར་ན་ནང་ཆོས་ནང་ཡིན་ན་སྟོང་པ་ཉིད་ཟེར་རེད་བ། ད་དངོས་པོའི་གནས་ཚུལ་གཏིང་རིང་པོ་དེ་འདྲ་ཡོད་རེད། དེ་འདྲའི་མ་ཤེས་པའི་དཀའ་ངལ་ཏན་ཏན་ཡོད་རེད། རེད་བ། དེ་དཀའ་ངལ་སེལ་གཅིག་རེད་དེ། ཡང་ཕྱོགས་མང་པོ་གཅིག་གཏིང་རིང་པོ་ཞེ་པོ་རང་འགྲོ་མི་དགོས་ན་ཡང་ཁ་ཐུག་ཁ་ཐུག་གི་མི་ལ་དཀའ་ངལ་འཕྲད་བསྡད་དེ་སེལ། དེ་ཚོ་ང་ཚོ་བྱེད་མ་ཐུབ་ནས་འཐུས་ཤོར་བྱས་ནས། འཐུས་ཤོར་འགྲོ་ཡས་དེ་གཙོ་བོ་ལྷག་བསམ་དང་གཞན་ཕན་མེད་ནས་བྱེད་ཆོག་ཆོག་དེ་བྱེད་མ་ཐུབ་མཁན་དེ་འདྲ་ཅིག་འཐུས་ཤོར་མང་པོ་འགྲོ་བསྡད་པ་ཅིག་ངས་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཅིག་ད་འཛམ་བུ་གླིང་ནང་ལ་དབུལ་ཕོངས་དང་འཕྲོད་བསྟེན་གྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོ་ཕྱོགས་གཅིག་ནས་རྒྱ་ཆེ་གཏིང་ཟབ་ཤེས་ཡོན་དགོས་ཀྱི་ཡོད་རེད། ཕྱོགས་གཞན་ནས་དུས་ཡུན་རིང་པོ་འགོར་མི་དགོས་པའི་ལག་བསྟར་གྱི་སྒོ་ནས་སེལ་ཐུབ་པའི་དཀའ་ངལ་མང་པོ་ཅིག་ང་ཚོ་བྱེད་ཆོག་ཆོག་དེ་ཕན་སེམས་མེད་ཙང་མ་བྱས་བསྡད་བསྡད་མཁན་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ངས་འདི་སྐྱོན་ཆ་ཆེན་པོ་མཐོང་གི་འདུག་བྱེད་ཆོག་ཆོག་ཅིག་དེ་ཚོ་བྱེད་དགོས་འདུག་ཟེར། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ལུང་མ་བསྟན་གྱི་ ལྟ་བ་14་ང་ཚོ་སྐོར་སྐད་ཆ་བྱེད་ཡོད་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལན་མ་བརྒྱབ་པ་བཟོ་འདྲ་བ་ཅིག་གི་14་ཅིག་དེའི་སྐོར་ལ་ཨ་ནི་དེ་ལན་བརྒྱབ་མི་འདུག་དེ་ལན་རྒྱག་དགོས་འདུག་ཟེར་ཡར་དྲིས་ཡོང་དུས། ད་དེ་ལན་བརྒྱབ་ན་ཐག་ཆོད་ཡས་ཡོད་མཁན་ཅིག་གང་ཡང་མ་རེད། ངས་ཐག་ཆོད་ཡས་ཡོད་མཁན་དངོས་སུ་ར་སྤྲོད་ཡོད་མཁན་མཐོང་ཡས་ཐོས་ཡས་ཡོད་མཁན་དེ་བཤད་ཀྱི་ཡོད་མ་གཏོགས་ཐག་ཆོད་ཡས་མེད་མཁན་དེ་སྐད་ཆ་དེ་ཞེ་དྲག་བཤད་ཀྱི་མེད། ང་ཚོ་མཐོང་ཡས་ཐོས་ཡས་ཡོད་མཁན་དེ་ག་རེ་རེད་ཟེར་ན་ང་ཚོ་ཚང་མ་སྡུག་བསྔལ་ཡོད་པ་མཐོང་གི་འདུག་བ། འདི་སེལ་ཡས་ཆེད་དུ་བཤད་ཀྱི་ཡོད་མ་གཏོགས་གཞན་དག་ངས་བཤད་ཀྱི་མེད་ཟེར་དེ་ད་ལོ་རྒྱུས་རིང་པོ་ཅིག་ཡོད་རེད། ངས་དེ་སྨོས་ཟེར་ཅིག་བྱས་ན་འོ་འདི་རེད། འོ་དེ་འདྲ་ཡིན་དུས་དེ་ང་རང་བཟོ་འདྲ་བ་ཅིག་ཡིན་ན་ངས་ད་ཐར་པ་དང་ཐམས་ཅད་མཁྱེན་པ་མང་པོ་བཤད་ཁ་བྱས་རེད་མ་གཏོགས་འདི་ཁག་པོ་ཞེ་པོ་ཅིག་རེད་འདུག་བ། དེ་ནས་ཁོ་ཉིན་རེ་ཉིན་རེ་ཁ་ཐུག་ལ་གང་ཐུབ་ཐུབ་ཅིག་ཕན་ཚུན་བྱས་ནས་དེ་ནས་རིམ་པས་རིམ་པས་འགྲོ་ཡས་ཀྱི་ཅིག་གཏིང་འདྲ་ཅིག་ཚུགས་ཡས་དེ་འདྲ་མེད་འགྲོ་བསམ་པ་ཅིག་དེ་ཅིག་ཞུ་སྙིང་བྲོད་སོང་རེད་བ། བྱས་ཙང་ད་དེ་ཚོ་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་སྐད་ཆ་བཤད་བསྡད་ཡས་དེ་འཇིག་རྟེན་མཐའ་དང་ལྡན་ནམ་མི་ལྡན་བཤད་བསྡད་ཡས་དེ་ཐོག་མར་སློབ་སྦྱོང་སྦྱང་ཡོང་དུས་ཞེ་དྲག་ཞེ་དྲག་ཕན་ཐོགས་གང་ཡང་ཡོད་མ་རེད། ངེས་འབྱུང་སྐྱེ་ཡས་ལ་ཕན་ཐོགས་གང་ཡང་ཡོད་མ་རེད། འགོག་པ་མངོན་དུ་བྱེད་ཡས་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཞི་བ་མངོན་དུ་བྱེད་ཡས་ལ་ཕན་ཐོགས་གང་ཡང་ཡོད་མ་རེད། འཆིང་བ་ལས་གྲོལ་ཡས་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ངས་ཕན་ཐོགས་ཡོད་པའི་ཅིག་བསམ་བློ་བཏང་ནས་ཨ་ནི་རྒྱུ་རྐྱེན་དང་རྟེན་འབྲེལ་བདེན་བཞི་ལ་སོགས་པ་དང་པོ་གསུང་དགོས་ཡས་དེ་འདི་ཡིན་ཟེར་གསུངས་འདུག་བ། དེ་ཚོ་ང་ཚོ་གནད་འགག་ཆེན་པོ་ཞེ་པོ་མཐོང་འདུག་བྱས་ཙང་ད་ལྟའི་ང་ཚོ་ག་རེ་ཟེར་ད་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་མཁན་འདི་རང་རྒྱལ་གཞན་ཕམ་ཁོ་རང་བྱས་བསྡད་པའི་མི་གི་རྣམ་དཔྱོད་དེ་བེད་སྤྱོད་ལོག་པ་བཏང་ནས། རེད་བ། ད་ཀླད་པ་ཟེར་གྱི་ཡོད་ན་འདྲ་རྣམ་དཔྱོད་ཟེར་གྱི་ཡོད་ན་འདི་ནུས་པ་ཆེན་པོ་ཞེ་པོ་རེད་དེ་ཡིན་དུས་བེད་སྤྱོད་ལོག་པ་བཏང་ནས་ཡག་ས་ལ་མ་བཏང་ནས་བྱེད་དུས་ད་དེའི་འབྲས་བུ་འདི་རེད་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ད་རྣམ་དཔྱོད་ཡོད་བསྡད་པ་དེ་ཅིག་ཕན་ཐོགས་ཡོང་ཡས་ལ་ཅིག་ད་ཚན་རིག་དང་ནང་ཆོས་གཉིས་ཀ་ཐོག་ནས་ཕན་ཐོགས་ཡོད་ལ་འགྱུར་ཐུབ་ཡས་ཅིག་དེ་གསུང་གི་འདུག་བ། ད་ལྟ་ཚན་རིག་སྦྱངས་ནས་གྲུབ་འབྲས་ད་གིན་ངས་རོབ་ཙམ་ཞུས་སོང་སྟེ་ཅིག་ད་དགེ་འདུན་པ་ཕོ་མོ་སྟོང་ཕྲག་ཁ་ཤས་ཅིག་ཚན་རིག་རྒྱུས་མངའ་ཡོད་བསྡད་མཁན། དེ་ག་ནང་བཞིན་གྱི་ང་རང་གི་ཉམས་མྱོང་ཐོག་ནས་ཚན་རིག་གི་ཟབ་སྦྱོང་འདི་ཚོ་མང་པོ་ནང་ཆོས་བརྒྱུད་མཐུན་སྒྲིལ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་སོང་། གཞན་དུས་ནམ་རྒྱུན་སོ་སོ་སོ་བསྡད་བསྡད་དུས་ཁོ་མ་འཆམ་པ་ཞེ་པོ་ཅིག་འདི་ཡོད་མ་རེད་དེ་ཡིན་ན་རྒྱུས་མངའ་ཞེ་དྲག་ཡོད་མ་རེད་བ། དེ་ནི་ཟླ་བ་གཅིག་གཉིས་མཉམ་དུ་ཚུགས་པའི་སྐབས་ལ་དེ་ནི་གཅིག་གཅིག་ལ་རྒྱུས་མངའ་ལོན་གྲོགས་པོ་ཆགས་པའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་མིག་མཐོང་ལག་ཟིན། སྔོན་མ་ང་ཚོ་འདི་ག་རེ་འདི། སྨན་རི་བོན་གྱི་དགོན་པ་ཡ་གི་ཚུགས་པའི་སྐབས་ལ་མཁན་རིན་པོ་ཆེ་ད་ག་རེ་གསུངས་སོང་། ད་ཁྱེད་རང་ཚོ་ང་ཚོ་ནམ་རྒྱུན་ང་ཚོ་རྒན་པ་ཚོ་གིས་ད་ཆོས་རིག་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་ང་ཚོ་ད་མཐུན་སྒྲིལ་བྱེད་དགོས་འདུག་བ་ཟེར། མཁན་རིན་པོ་ཆེ་ཁོ་ཚོ་ངས་འདི་ང་ཚོ་སྐད་ཆ་ཡོང་གི་འདུག་ཟེར། མཁན་རིན་པོ་ཆེ་མང་པོ་ཅིག་ང་ཚོ་ལོ་མཉམ་བྱས་ནས་བོད་ནས་ངོ་ཤེས་ཀྱི་ཡོད་ཟེར། ང་ཚོ་བྱེད་འདོད་མེད་པ་མ་རེད་ཟེར། ཡང་སོ་སོ་ས་ཆ་ལ་གཅིག་ཕྱིན་འདི་བྱེད་དུས་ག་གེ་ཡོང་གི་མི་འདུག་ཟེར། ད་ཁྱེད་རང་ཚོ་འདུག་སེ་མཉམ་དུ་འཛོམས་དགོན་པ་ཚང་མ་ལ་ཕྱིན་བྱེད་དུས་དགོན་པ་དེ་ཚོ་ནང་ལ་སློབ་སྦྱོང་ག་རེ་བྱེད་ཀྱི་འདུག་གནས་སྟངས་ག་རེ་རེད་ཤག་ཨ་ནི་མི་ཁོ་རང་གི་ད་ཚང་མ་རྒྱུས་ཡོད་རྒྱུས་མེད་ཆགས་འགྲོ་དེ་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་དེ་བཀའ་གནང་མྱོང་། དེ་འདྲས་ཀྱི་ཕན་ཐོགས་འདུག་དེ་མ་ཟད་ད་ལྟ་གལ་ཆེ་བ་ཅིག་ལ་ད་འདི་པ་ལ་ཚན་རིག་ཟབ་སྦྱོང་བྱས། དེ་ནས་ཨེ་མོ་རི་མཐོ་སློབ་ལ་ཕེབས་ཚན་རིག་སྦྱང་ག་ཕྱིན་ནས་ད་ཁ་ཤས་དངོས་གནས་ཚད་དང་ལྡན་པ་དཔེ་འདི་ནང་ཆོས་ནང་ལ་ཡིན་ན་དགེ་བཤེས་རྩེ་གྲ་དྲངས། ཚན་རིག་ནང་ལ་ཡིན་ན་ཡག་ཐག་ཆོད། ཨིན་ཇི་ཡག་ཐག་ཆོད། དེ་འདྲས་ཀྱི་ད་དངོས་གནས་སྣེ་ཁྲིད་བྱེད་ཐུབ་མཁན་གྱི་མང་ཐག་ཆོད་ཅིག་བྱུང་བསྡད་ཡོད་རེད། ད་འདི་ཚོ་གྲུབ་འབྲས་ཆེན་པོ་རེད་བ། ཁོ་ཤེས་ཡོན་གྱི་གྲུབ་འབྲས་ཟེར་འདི་ལོ་གཅིག་གཉིས་ནང་ཐོན་ཐུབ་ཡས་ཀྱི་མེད་དུས་དེ་འདྲས་ཡག་པོ་བྱུང་སོང་བསམ་པ་འདྲ་ཞིག་འདུག་ཨེ་ནས་གཅིག་ད་ལྟ་ང་འདི་ང་རང་ཡང་སྒེར་གྱི་བསམ་ཚུལ་འདྲ་ཞིག་རེད། ང་ཚོ་ནང་ཆོས་སྦྱང་དུས་ལྟ་གྲུབ་གཏིང་ཟབ་པོ་ཞེ་པོ་ཅིག་སྦྱང་གི་ཡོད་རེད་དེ། ལྟ་གྲུབ་སྦྱངས་ནས་ལག་ལེན་ཐོག་ལ་ང་བཟོ་འདྲ་བྱས་ན་དཀའ་ངལ་འཕྲད་ཀྱི་འདུག་གཞན་དག་དཀའ་ངལ་འཕྲད་ཀྱི་འདུག་ངས་ལབ་ཤེས་ཀྱི་མ་རེད་བ། ཤེས་འདོད་མང་པོ་ཞིག་ཤེས་ཀྱི་ཡོད་རེད་དེ། ལག་ལེན་ཐོག་ལ་དཀའ་ལས་ཞེ་པོ་འཕྲད་ཀྱི་འདུག་ད་ཚན་རིག་སྦྱང་དུས་ཡང་དེ་ནང་བཞིན་ལྟ་གྲུབ་རྐྱང་རྐྱང་སྦྱངས་ནས་ལག་ལེན་མེད་ན། ཚན་རིག་གཙོ་བོ་ལག་ལེན་སྒང་ནས་འགྲོ་དགོས་རེད་བ། དེ་བྱེད་དུས་ངས་དེ་ཐེངས་ཁ་ཤས་སྔོན་མ་ཞུ་མྱོང་སྟེ་ད་ལྟ་ང་ཚོ་ཤུགས་ཆེན་པོ་རང་འགྲོ་ཐུབ་མ་སོང་། ད་དེ་ག་འདྲས་བྱེད་དགོས་ཀྱི་ན་ཏོག་ཙམ་ཅིག་གི་ལྟ་གྲུབ་སྐམ་པོ་ལ་མགོ་འཁོར་མ་བསྡད་པ་བྱས་ནས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་པའི་གི་ལས་ཀ་དེ་འདྲས་བྱེད་ཡས་ཡོད་ས་རེད་བསམ་གྱི་འདུག་དཔེར་ན་ཁོར་ཡུག་སྐོར་རེད། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཚང་མས་ཀྱི་མྱངས་ཏེ་དཀའ་ངལ་ཆེ་ཤོས་ཅིག་ས་ཡོམ་འདི་རེད་འདུག་བ། ས་ཆ་མང་པོ་ཞེ་པོ་ཅིག་ལ་ས་ཡོམ་བརྒྱབ། ཧི་མ་ཅལ་བཟོ་འདྲ་བ་བྱས་ན་ས་ཡོམ་ད་འདི་རེད། ཛོན་ནམ་བར་5་ཟེར་དུས་ས་ཡོམ་ཉེན་ཁ་ཆེ་ཤོས་ཅིག་རེད། ད་དེ་ཚོ་ང་ཚོ་ཏོག་ཙམ་ང་ཚོ་སྔོན་མ་དཔེ་མཛོད་ཁང་ནས་འདི་འདྲའི་ལས་གཞི་ཅིག་བྱས་ནས་ད་ལྟ་རྩོམ་སྒྲིག་འདི་འདྲས་དེ་དུས་བཀའ་ཤག་ལ་ཕུལ་ཡས་བྱུང་། ཐུགས་སྣང་གནང་མཁན་ཡོད་ན་ང་ཚོ་འདི་རྩོམ་སྒྲིག་ཆ་ཚང་ཡོད། འོ་དུས་ཚོད་རེད་དེ་ང་ཏོག་ཙམ་ང་རང་ད་འདི་ཕན་ན་བསམས་སོང་། འདི་འདྲའི་དོ་སྣང་བྱས་ན་སོ་སོ་ཁང་པའི་ནང་ལ་བསྡད་སྟངས་དང་དེ་འདྲའི་རྐྱེན་པས་ཡང་ཅིག་རྐྱེན་ངན་མ་ཡོང་གི་དེ་འདྲ་མང་པོ་ཡོང་གི་རེད་བ། འོ་དེ་འདྲ་ཡང་ཞོར་ལ་ཅིག་ད་འཇོན་ཐོག་བཤད་ནས་ཅིག་བཤད་བཞག་ན་བསམས་སོང་རེད་བ། དེ་ནས་ད་མཐའ་མ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། དུས་ཡུན་འདིའི་རིང་ལ་ང་ལ་ཤེས་འཇོན་གང་ཡང་མེད་ཀྱང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ལྟར་འགོ་ཁྲིད་ཀྱི་མིང་ཁུར་ནས་ལས་ཀ་ཕྲན་བུ་བྱས་པ་འདི་རེད་བ། ཚན་རིག་ལས་གཞི་རེད། དེ་མིན་པའི་དཔེ་མཛོད་ཁང་གི་ལས་གཞི་ག་རེ་ཡིན་ན་བྱས་བསྡད་པ་འདི་དེའི་ཅིག་གྲུབ་འབྲས་འདྲ་ཕྲ་ལ་ཕྲན་བུ་ཐོན་པ་འདི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཚང་མའི་མཉམ་རུབ་ཀྱི་འབྲས་བུ་རེད་མ་གཏོགས་ཀྱི་ང་མི་གཅིག་གིས་འཇོན་བཞག་པ་དེ་འདྲ་གང་ཡང་མེད། བྱས་ཙང་འདི་ཞུ་ཡས་ཅིག་བྱས། དེ་ལས་གལ་ཆེ་བ་གཅིག་བོད་ཀྱི་དཔེ་མཛོད་ཁང་ཡིན་ན་རེད། དེ་མིན་པ་ཚོགས་པ་གཞན་དག་ཡིན་ན་རེད། མི་རྒན་པ་གཅིག་གིས་ལས་ཀ་ བྱས་ནས་རྟག་པར་ཞིག་རྒན་པ་དེ་བསྡད་ཀྱི་མ་རེད་བ། དེ་འགྲོ་དུས་དེའི་འོག་ལ་ད་གཞོན་པ་ཡིན་ན་སུ་ཡིན་ན་ཁྲག་སེ་ལས་འགན་འཁྱེར་ཐུབ་མཁན་ཅིག་ལྷག་བསམ་འཁྱེར་ནས་ཡོང་ཡས་དེ་གལ་ཆེན་པོ་འདུག་ཞུ་འདོད་བྱུང་། ད་ཏོག་ཙམ་ཁག་པོ་འདུག་དེ། ཉམས་མྱོང་རང་བཤད་པ་ནི་ངས་མང་པོ་མཐོང་སོང་། མི་སྡུག་ཅག་མ་རེད། ཅིག་བྱེད་རོགས་ཟེར་ན་བྱེད་ཀྱི་འདུག་བྱེད་རོགས་མ་བྱས་ན་གོས་ཆོད་ཁྱོན་བཏང་གི་མི་འདུག་ད་བྱེད་རོགས་མ་ལབ་ན་མ་བྱུང་ཡིན་མ་བྱེད་ཀྱི་རྒྱུ་མཚན་གཅིག་ག་རེ་ཟེར་ན། འགོ་ཁྲིད་ཀྱིས་ཡང་དེ་གསལ་པོ་མ་ལབ་བྱས་ནས་དབང་ཆ་འཛིན་བསྡད་ནས་དེ་སྐྱོན་གཅིག་རེད་ཤག་སྐྱོན་གཅིག་དེ་འོག་ནས་ཁོ་རང་ཚོ་གིས་རང་ཡང་དང་བླངས་བྱས་ནས་ཅིག་སེམས་ཤུགས་ར་བོ་དེ་འཁྱེར་ནས་ཡར་མ་ཐོན་པ་དེ་འདྲའི་དཀའ་ངལ་འདུག་དེ་ཚོ་ང་ཚོ་དཔེ་མཛོད་ཁང་གཅིག་པུ་མ་རེད། ག་པར་ཡིན་ན་འདི་དཀའ་ངལ་སེལ་དགོས་ཀྱི་འདུག་ཟེར། བྱས་ཙང་ཁོང་མི་རབས་ནས་མི་རབས་ནས་ང་ཚོ་ཆོས་དང་རིག་གཞུང་འཛིན་དགོས་ཡིན་ཙང་ལས་ཀ་འཐུས་ཤོར་མེད་པ་ཏག་ཏག་མི་རབས་གཅིག་ནས་གཅིག་འགྲོ་ཐུབ་ཡས་དེ་གལ་ཆེན་པོ་འདུག་འདི་ཞུ་སྙིང་བྲོས། ག་ཚོད་ན་དཔེར་ན་ང་རང་ཆ་བཞག་པ་ཡིན་ན་ད། ཁ་སང་ཕྱི་ཟླ་4་པའི་ད་ཉི་མ་གཉིས་གསུམ་གོང་ལ་རེད། ཕྱི་ཟླ་4་པའི་ཏ་རིག་11་ཏག་ཏག་ལ་དཔེ་མཛོད་སླེབས་ནས་ལོ་20་ཐམ་པ་རྫོགས་སོང་། དེ་བྱེད་དུས་ད་ང་ལས་ཀ་བྱེད་འདོད་ཡོད་ན་ཡང་ཁོ་ལོ་དང་དེ་འདྲས་ཀྱི་དགོངས་པ་ཞུ་དགོས་བྱེད་ཀྱི་རེད་བ། ད་ང་མེད་ན་ཁྱད་པར་ད་གང་ཡང་ཡོད་མ་རེད། ད་གང་ཅག་མུ་མཐུད་ནས་འདི་འགྲོ་དགོས་འདུག་ཟེར་འདི་ངས་ཞུ་འདོད་ཅིག་བྱུང་། ད་འདི་བོད་སྐད་ཐོག་ལ་ངས་ཞུ་ཡས་དེ་ཙམ་བྱས་ནས་ཚིག་གཉིས་གསུམ་ཅིག་ཨིན་ཇི་སྒང་ལ། Finally, I would like to, from the depth of my heart, of course, my greatest respect and veneration and thank you to His Holiness Dalai Lama. All the good things that is happening in the society around the world is, of course, based on His Holiness' love, compassion, and universal sense of responsibility. And I would like to thank you, Bobby Sager and the Family Foundation. Bobby Sager not only, and the Family Foundation not only helped us in the past 25 years, but he considers me as a friend. And I also consider him as a true friend. It is very difficult to find somebody who has this determination to continue to support fund for the last 25 years. And yesterday, during a dinner, Bobby even ventured out and said, "We have just finished 25 years. This is just beginning. It should continue for the next 25 years, next 25 years." I almost So at that time, I almost asked him, "Are you going to live 300 years or something?" And similarly, I like to thank Templeton Foundation, who is also helping us. Similarly, ད་ག་ནང་བཞིན་ད་དེ་དངོས་སུ་ཕེབས་མཁན་དེ་རིང་མཁན་རིན་པོ་ཆེ་ཆ་ཚང་ཕེབས་ཤག་མཁན་རིན་པོ་ཆེ་དང་མཁན་ལས་ཟུར་ཆ་ཚང་ཕེབས་ཤག་སྐལ་བ་བཟང་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡས་ཡིན། And similarly, I like to thank Emory University, especially the team led by Geshe Lobsang Tenzin and others, with whom we had done and accomplished many, many great activities, and they are still continuing those great activities. I would like to thank the Department of Religion, with whom not only we have the science workshop and also many other activities. More importantly, I would like to thank the སློབ་ཕྲུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས། ཁྱེད་རང་ཚོ་སློབ་ཕྲུག་མེད་ན་དངུལ་ཡོད་ན་བྱེད་ས་གང་ཡང་ཡོད་མ་རེད་བ། གལ་ཆེ་ཤོས་དེ་སློབ་ཕྲུག་རེད་བ། སློབ་ཕྲུག་དེ་གྱད་ད་ང་ཚོ་ད་ལྟ་དགོན་སྡེ་ཁག་གི་ཡོང་དེ་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་ཚན་རིག་སློབ་གཞི་གཅིག་པུ་མ་ཡིན་པ། ཧ་ལམ་དཔེ་མཛོད་ཁང་གི་འཆར་གཞི་བཟོ་རུ་ཅིག་བརྩིས་བཞིན་ད་ཁ་སང་ཁ་ཉིན་ནས་ང་ཚོ་ལས་ཀ་བསྐུལ་དགོས་པར་ཁོང་ཚོ་དམག་མི་འདྲ་བོ་དཔེ་ཧྲག་ཧྲག་ཟེར་ཡོང་ནས་ཞེ་པོ་ཅིག་འདི་བྱེད་ཀྱི་འདུག་བ། བྱས་འདི་ང་དཔེ་དགའ་བོ་བྱུང་། གང་ཟེར་ན་ད་གིན་ངས་ལབ་པ་ནང་བཞིན་ལྟ་གྲུབ་སྐམ་པོ་སྦྱང་ཡས་དེ་ལས་སླ་བོ་རེད། ཞེ་དྲག་ཁག་པོ་མ་རེད། དངོས་སུ་ལས་ཀ་བྱས་ནས་ལག་བསྟར་བྱེད་དུས་ཨེ་ནི་ཁག་པོ་ཡོད་རེད། ཨེ་མང་ཆེ་གཡོལ་འགྲོ་གི་རེད། དེ་འདྲ་བྱེད་དུས་འདི་ཨོ་ད་ཡག་པོ་འདུག་བ་བསམ་པ་ར་ཅིག་བྱུང་། འདི་གཅིག་ཞུ་འདོད་བྱུང་། Then few words in English. Although sciences can be classified in various ways, one of the most basic division is that into speculative science, which is concerned primarily with knowing and not with doing. The second kind of science, which is called practical science, which is concerned with knowing as ordered to doing. So as I mentioned in my Tibetan talk, that we should now focus more on doing, not just the speculative and theoretical knowledge. Many of our human problems are a result of our lack of attention and relaxed attitude during the stages of the course when the fruit is yet to mature. In order to prevent problems, it is extremely important to be alert right at the time of the course. The world's largest fire can be extinguished with a cup of water at the right time. Education, therefore, is definitely not just for making money. It is the ability to meet life's situations. The great aim of education is not knowing but action. Our trouble is not just ignorance but inaction. འདི་དེང་སང་ངས་ཤུགས་ཆེན་པོ་ལབ་བསྡད་ཀྱི་ཡོད། ང་ཚོ་དཀའ་ངལ་ཆེ་ཤོས་ཅིག་ནང་ཆོས་ནང་ན་ད་རྨོངས་པ་མ་ཤེས་པ་ལས་བྱུང་ཟེར་ལབ་ཀྱི་ཡོད་ར། ཤུགས་འདི་བདེན་པ་རེད་བ། ཡིན་ན་རྨོངས་པ་མ་ཤེས་པ་ཙམ་རེད་མི་འདུག་མ་བྱས་པ་དེ་རེད་ཤག་ཤེས་ན་མ་བྱས་དེ་ངན་དེ་སྒེར་ཡིན་ན་རེད། སྤྱི་པ་ཡིན་ན་རེད། དེ་བྱེད་དུས། Our trouble is not just ignorance but inaction. We need more doers than talkers. We definitely need more dialogue, discussion, which we are going to have in the next few days, and reflection if we are to gain some experience in these deeper values. The new science of mind need to enlarge their horizon to encompass both lived human experience and the possibilities for transformation inherent in human experience. If you look carefully, the world is full of suffering and disaster right now, and the sufferings which are man-made as well as natural disaster. Unfortunately, we may not have much control over the natural disaster, but as His Holiness repeatedly mentions, man-made sufferings are essentially unnecessary suffering. We can avoid that. We should avoid that. So that's all I want to say. Thank you for your attention. Thank you so much.